F-16རྟགས་ཅན་གྱི་གནམ་གྲུ་ཐོག་ལ་བསྡད་ནས་ཨ་མི་རི་ཀའི་ཨ་ལ་སི་ཀ་མངའ་སྡེ་ཡི་བར་སྣང་མཁའ་དབྱིངས་སུ་འཕུར་སྐྱོད་བྱེད་བཞིན་པའི་སྐབས་སུ། འཛམ་གླིང་གི་རྩེ་མོ་ལ་འཕུར་སྐྱོད་བྱེད་བཞིན་པའི་སྣང་བ་སྟེར་གྱི་ཡོད་པ་དང་། གནམ་གྲུ་ཡི་འཕུར་ཚད་ནི་སྒྲ་ཡི་མགྱོགས་ཚད་ལས་མགྱོགས་པ་ཡོད་པ་ཞིག་རེད། དེ་ནས་ང་ཚོ་ཡིས་ཕར་བལྟས་པ་ཡིན་ན། ཨ་རི་ཡི་འཐབ་གྲུ་གསར་ཤོས་F-35རྟགས་ཅན་དེ་མཐོང་ཐུབ་ཀྱི་འདུག། 15,000. དེ་ནས་ང་ཚོ་ཡི་འོག་ལ་མཐོང་ཐུབ་པ་ནི་ཨ་མི་རི་ཀའི་བྱང་ཕྱོགས་ཀྱི་གངས་རི་མཐོ་ཤོས་དེ་ཚོ་ཡིན་པ་དང་། ཆེས་མཛེས་སྡུག་ཆེ་བའི་ལྡེ་ན་ལི་རི་བོ་དེ་ཡང་མཐོང་ཐུབ་ཀྱི་ཡོད། གནམ་གྲུ་ཁ་ལོ་བ་མེ་ཡར་ལོའིཌ་རའིཊ་ཁོང་འདས་པའི་ལོ་བདུན་རིང་ལ་མཁའ་ལམ་དེ་བརྒྱུད་ནས་གནམ་གྲུ་བཏང་ཡོད་པ་རེད། Flown a lot of places in the world, and this is, like, the best airspace in the entire planet. ངས་འཛམ་གླིང་གི་ས་ཆ་མང་པོ་ཞིག་ལ་བཀོལ་སྤྱོད་བྱས་མྱོང་སྟེ། ས་ཆ་འདི་ལ་ནི་སའི་གོ་ལ་ཐོག་ལ་མཁའ་དམག་རྟེན་གཞི་ཡག་ཤོས་དེ་རེད། དེ་ནི་ང་ཚོའི་རྒྱལ་ཁབ་ཀྱི་གཅེས་ནོར་ངོ་མ་རེད། ཨ་མི་རི་ཀའི་དམག་ཕྱོགས་ནས་རྟེན་གཞི་དེ་ནི་འཐབ་ཇུས་ཐོག་གི་རྟེན་གཞི་གལ་ཆེ་ཞིག་ལ་བརྩི་གི་ཡོད། Looking at a normal map that stretches Alaska out over the དེ་གོ་བ་ལེན་ས་ཁག་པོ་འདྲ་པོ་ཡོད་རེད་དེ། ཡིན་ནའི་ཨ་ལ་སི་ཀ་གི་ས་ཁྲ་ལ་ཅིག་གཟིགས་པ་ཡིན་ན། སའི་གོ་ལ་དེ་ཧ་ལས་པ་གསལ་པོ་མཐོང་ཐུབ་ཀྱི་ཡོད་ལ། ང་ཚོ་དང་སའི་གོ་ལ་བྱང་ངོས་ཀྱི་ས་གནས་ཁག་དང་ཧ་ལས་པ་ཐག་ཉེ་པོ་བཅར་ཐུབ། Northern Hemisphere. དེ་ནས་ཡུ་རོབ་ནི་བྱང་སྣེ་རྒྱ་མཚོ་ཡི་ཕ་རོལ་ལ་ཡོད་པ་དང་། ཨ་ལ་སི་ཀ་སྐམ་ས་དང་ཨུ་རུ་སུ་གཉིས་བར་ལ་སྤྱི་ལེ་100མ་གཏོགས་བར་གྱི་མེད་པ་རེད། དེ་ནས་ཨེ་ཤེ་ཡ་གླིང་ནི་ཞི་བདེ་རྒྱ་མཚོ་ཡི་ཕ་རོལ་ལ་ཡོད་པ་རེད། ང་ཚོ་ནི་ཧ་ཝ་ཡི་ནང་དུ་ཡོད་མཁན་ཚོ་ལས་ཀྱང་ཧིན་རྡུ་ཞི་བདེ་རྒྱ་མཚོའི་ཁུལ་དང་ཐག་ཉེ་རེད། The Indo-Pacific than they are sitting in Hawaii. དེ་ཡང་རྒྱ་ནག་དང་བྱང་ཀོ་རི་ཡ་ཡི་ཉེན་ཁ་ལ་བློ་འཚབ་ཇེ་ཆེར་འགྲོ་བཞིན་པ་དང་བསྟུན་ནས། འདས་པའི་ལོ་འགའ་ཤས་སྔོན་ལ་ཨ་མི་རི་ཀའི་རྒྱལ་སྲུང་ལས་ཁུངས་ཀྱིས་ཨེལ་སན་རྟེན་གཞི་ལ་དོ་སྣང་མང་བ་སྤྲད་ཡོད། DoD argued that the cost to operate ཨ་མི་རི་ཀའི་རྒྱལ་སྲུང་ལས་ཁུངས་ཀྱིས་འགྲེལ་བརྗོད་བྱེད་ས་ལྟར་ན། ཨ་ལ་སི་ཀ་ནང་གི་ཁོར་ཡུག་དང་གནམ་གཤིས་སོགས་ཀྱི་རྐྱེན་པས། ཨེལ་སན་མཁའ་དམག་རྟེན་གཞི་དེ་མུ་མཐུད་ནས་རྒྱུན་འཁྱོངས་བྱ་རྒྱུར་དཔལ་འབྱོར་འགྲོ་སོང་ཆེན་པོ་འགྲོ་དགོས་པ་རེད། དེ་བས་ཁོ་ཚོ་ཡིས་མཐའ་མ་དེ་ལ་འཆར་གཞི་དེ་ལ་བསྒྱུར་བཅོས་ཆེན་པོ་བྱས་འདུག། མཁའ་དམག་རྟེན་གཞི་དེ་ནི་ཧྥ་ལོ་རི་ད་མངའ་སྡེའི་རྒྱ་ཁྱོན་ལས་ཀྱང་རྒྱ་ཆེ་བ་ཡོད་པ་དང་། དེ་ནི་ངའི་རྒྱབ་ལོགས་ཀྱི་ཨ་ལ་སི་ཀ་མངའ་སྡེ་ནང་དུ་ཡོད་པ་རེད། In Alaska, right behind me. And all of that was on the chopping block. ཨེལ་སན་དང་ཐག་ཉེ་ཤོས་ཀྱི་གྲོང་ཁྱེར་ཧྥེར་བེག་སི་ནང་གི་མི་མང་པོ་ཞིག་གིས་ད་ལྟ་མཁའ་དམག་རྟེན་གཞི་རྒྱ་སྐྱེད་གཏོང་བའི་ལས་གཞི་དེ་ལ་དེ་ཙམ་གྱིས་རྒྱབ་སྐྱོར་བྱེད་ཀྱི་མེད་པ་རེད། ཁོ་ཚོས་རང་རྐྱ་ཐུབ་པའི་ལྷན་ཚོགས་ཤིག་གསར་འཛུགས་ཀྱིས་ཨ་རིའི་རྒྱལ་སྲུང་ལས་ཁུངས་ཀྱི་ལས་གཞི་དེ་ལ་ཚོད་དཔག་བྱེད་དགོས་པ་དང་། ལྷན་ཚོགས་ཀྱི་ངོས་ནས་ཨེལ་སན་དེ་མཁའ་དམག་རྟེན་གཞི་ཡིན་པ་དེ་གལ་འགངས་ཆེན་པོ་མཐོང་གི་ཡོད་ཅིང་། རྒྱུ་མཚན་ནི་ས་གནས་དེ་ལ་མཁའ་དམག་སྦྱོང་བརྡར་བྱེད་སའི་ཁོར་ཡུག་དང་། གཞི་རྒྱ་ཆེ་ཆུང་སོགས་གང་ཅིའི་ཐོག་ནས་ཆ་རྐྱེན་ཚང་བསྡད་ཡོད་པ་ཞིག་རེད། ཨ་མི་རི་ཀའི་མཁའ་དམག་གིས་F-16རྟགས་ཅན་གྱི་འཐབ་གྲུ་དེ་ལ་ཐེངས་མ་180ལྷག་ཙམ་གྱི་སྦྱོང་བརྡར་སྤྲད་ཡོད་པ་དང་། དེ་སྔོན་2016ལོར་F-35རྟགས་ཅན་གྱི་འཐབ་གྲུ་ཞིག་ཁ་སྣོན་རྒྱག་རྒྱུ་ཡི་ཐག་གཅོད་བྱས་ཡོད་རེད་དེ། ད་ལྟ་དོན་དངོས་ཐོག་F-35རྟགས་ཅན་གྱི་འཐབ་གྲུ་གསར་པ་གཉིས་ཁ་སྣོན་བྱེད་ཐུབ་པ་བྱུང་འདུག། འདས་པའི་ལོ་དྲུག་གི་རིང་ལ་F-35རྟགས་ཅན་གྱི་འཐབ་གྲུ་54བཟོ་ཐུབ་ཡོད། ཨེལ་སན་རྟེན་གཞི་དེ་ནི་ག་དུས་ཡིན་ན་ཡང་དམག་འཁྲུག་ལ་གྲ་སྒྲིག་ཨང་གསར་བྱེད་བཞིན་པའི་རྟེན་གཞི་ཞིག་རེད། འཐབ་གྲུ་དེ་དག་ལ་ཨ་སྒོར་ཐེར་འབུམ་5ཡི་རིན་གོང་གནས་དགོས་པ་དང་། ཨ་རིའི་རྒྱལ་སྲུང་ལས་ཁུངས་ནས་འཐབ་གྲུའི་རྒྱུག་ལམ་དང་འཐབ་གྲུ་འཇོག་ས། ནུབ་སྒམ་སོགས་འཛུགས་སྐྲུན་དང་། དེ་བཞིན་ལས་མི་ཁ་སྣོན་དང་འཐབ་གྲུ་གསར་བཟོ་བཅས་ཆེད་ཨ་སྒོར་དུང་ཕྱུར་6ལྷག་ཙམ་གྱི་ཐོབ་པ་འགྲོ་སོང་བཏང་ཡོད་པ་རེད། དཔེ་ཆ་བཞག་པ་ཡིན་ན། ས་གནས་འདི་ལ་ག་དུས་ཡིན་ན་ཡང་བྲེལ་བ་རེད། དེ་ལ་ཕལ་ཆེར་སྐར་མ་20རེ་གི་ནང་དུ་འཐབ་གྲུ་འཕུར་ཐེངས་རེ་ཡོད་རེད། Only over about 20 minutes where there's not airplanes flying around right here. འཐབ་གྲུ་གསར་པ་གཉིས་དེ་ད་ལོའི་སྤྱི་ཟླ་4པའི་ནང་དུ་ས་གནས་འདི་ལ་བབས་པ་རེད། ཨུ་རུ་སུ་ལ་ཁ་གཏད་གཅོག་ཕྱོགས་ཐད་ནས་བཤད་ན། དུས་ཚོད་དེ་ཡང་ཏག་ཏག་འཁེལ་ཡོད་རེད། They've been doing bear bomber missions. We've had to scramble more F-22s to go ཁོ་ཚོ་ཡིས་ག་དུས་ཡིན་ན་ཡང་འབར་མདེལ་གཡུག་བྱེད་ཀྱི་འཐབ་གྲུ་བེད་སྤྱོད་གཏོང་གི་ཡོད་རེད། དེ་བས་ང་ཚོ་ཡིས་དེ་ལ་ཕར་རྒོལ་ཆེད་དུ་F-22རྟགས་ཅན་གྱི་འཐབ་གྲུ་མང་པོ་ཞིག་མངགས་གཏོང་མི་བྱེད་རང་བྱེད་ཆགས་སོང་། The only thing, in my view, that Xi Jinping understands དེ་ནི་དུས་རབས་20པའི་ལོ་རབས་80ནས་ད་བར་ཨ་རི་ཡིས་འཐབ་གྲུ་མངགས་གཏོང་བྱས་པའི་ནང་ནས་གྲངས་འབོར་མང་ཤོས་དེ་ཡིན་རྒྱུ་རེད། ཁོ་ཚོ་ཡིས་གཞན་ཚོ་ལ་ག་དུས་ཡིན་ན་ཡང་སུན་པོ་དང་སྡིགས་སྐུལ་བྱེད་ཀྱི་ཡོད་པས། ད་ལྟ་ཕུའུ་ཏིན་དང་ཞི་ཅིན་ཕིང་གི་བསམ་བློ་བཏང་ཕྱོགས་དང་། ཡང་ན་དུས་རབས་གསར་པའི་ནང་དུ་ཁོ་ཚོ་སྒེར་གཅོད་པ་ཚོ་ལ་དགོས་ཡ་དེ་ནི་དབང་ཆ་ཁོ་ན་རེད། ཨེལ་སན་རྟེན་གཞི་གི་F-35རྟགས་ཅན་གྱི་འཐབ་གྲུ་དང་F-22རྟགས་ཅན་དེ་གཉིས་བསྡོམས་པ་ཡིན་ན། ད་ལྟ་ཨ་ལ་སི་ཀ་ལ་འཐབ་གྲུ་ཁྱོན་100ལྷག་ཙམ་གྱིས་མཁོ་སྤྲོད་བྱེད་ཐུབ་པ་བྱུང་ཡོད་ཅིང་། དེ་ནི་དེང་སང་འཛམ་བུ་གླིང་ཐོག་ལ་མཁའ་དམག་སྟོབས་ཤུགས་ཆེ་ཤོས་དེ་ཆགས་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།